ཆོས་འབྲེལ་ཨ་མདོ་བློ་སྦྱོང་གི་ཚིག་བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། བྱང་ཆུབ་ཀྱི་སེམས་ཟེར་དེ་དེ་དམིགས་པ་སེམས་ཅན་ལ་དམིགས་ནས་དེ་སྡུག་བསྔལ་རྒྱུར་བཅས་པ་ལས་བྲལ་བ་ཞིག་ཅིས་ཀྱང་ཡོང་བར་ཤོག་ཅིས་ཀྱང་བྱའོ་སྙམ་པའི་སེམས་བསྐྱེད་འདི་ཆགས་བསྡད་ཡོད་རེད། བྱས་ཙང་ཨ་ད་དེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། དམན་ས་བཟུང་ཟེར་དེ་ང་རྒྱལ་གྱི་གཉེན་པོ་གཙོ་བོ་ཅིག་རེད་འདུག་ག། ཨ་ནི་ཉོན་མོངས་མང་པོ་ཅིག་ང་རྒྱལ་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། ང་ནི་དངོས་གནས་དྲང་གནས་ཀྱི་དགྲ་བོ་ཟེར་ལབ་དུས་ཕྱི་ལོགས་ལ་མཛུབ་གུ་བཙུགས་ཡོད་རེད། ད་དེ་མ་རེད། ཕྱི་ལོགས་ཀྱི་དགྲ་བོ་ཡོང་ཡ་དེ་རྐྱེན་རང་གིས་བྱས་པ་རེད། དེ་འདྲ་ཡིན་དུས་མཐར་གཏུགས་ན་དེ་སོ་སོ་མ་སྐྱིད་པ་བཟོ་མཁན་གྱི་དགྲ་བོ་དེ་སོ་སོ་རང་གིས་རང་རྒྱུད་མ་དུལ་བ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག། སྡུག་བསྔལ་གྱིས་མནར་བའི་སེམས་ཅན་མཐོང་ཡོང་དུས་ཙང་ནས། དེ་དག་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་དེ་ཡག་པོ་ཞེ་དྲག་རེད། བློ་དེ་ཡོང་ཡག་ཁོ། སྡུག་བསྔལ་ལ་སྡུག་བསྔལ་དུ་ཤེས་པའི་ཐོག་ནས་སྡུག་བསྔལ་ལས་བྲལ་འདོད་ཀྱི་བློ་ཤུགས་དྲག་པོ་ཅིག་ཡོད་དུས། ཨེ་ནི་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་དེ་ཡོང་གི་ཡོད་རེད། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གཞན་གྱིས་རང་ལ་ཡ་ཅིག་རྒྱུ་མཚན་ཡོད་མིན་ལ་མ་ལྟོས་པའི་སྐྱོན་བརྗོད་འདི་བྱས་ཡོང་དུས་ཙང་ནས། ཨེ་ནི་ཅིག་ཨ་ན་སྐྱོན་བརྗོད་པ་རྒྱུ་མཚན་དུ་བྱས་ཏེ་ཁོང་ཁྲོ་བྱེད་ཡག་མ་བྱེད་པ། ཨེ་ནི་སྔོན་ལ་གཞན་གྱིས་སྐྱོན་བརྗོད་བྱེད་ཡག་གི་སྐྱོན་དེ་རང་ལ་ཡོད་མེད་ཞིབ་འཇུག་བྱས། གཞན་གྱིས་སྐྱོན་བརྗོད་བྱེད་ཡག་དེ་གི་དངོས་གནས་དྲང་གནས་ཀྱི་སོ་སོའི་སྐྱོན་དེ་རང་ངོ་ཤེས་ཡག་ཅིག་གི་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་བསམ་པའི་ཐོག་ནས། རང་སྐྱོན་གཞན་གྱིས་གསུངས་ཡོང་དུས་ཙང་ནས་དེ་དམ་པ་ལ་ཉན་ནས། ད་ཁོས་ང་སྐྱོན་བརྗོད་བྱས་བྱུང་བསམ་ནས་ཁོང་ཁྲོ་ཟ་ཡག་མེད་པ་བྱས། གང་ལྟར་གཞན་གྱིས་རང་གི་སྐྱོན་བརྗོད་པ་དེ་སྐྱོན་དུ་ངོ་ཤེས་པའི་ཐོག་ནས་སྐྱོན་བརྗོད་གནང་བ་རེད། བཀའ་དྲིན་ཆེ་སོང་བསམ་པ་བྱས། དེ་ནས་ག་རེ་ཟེར། མདོ་དང་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཞུ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། དེ་དགེ་བཤེས་གླང་རི་ཐང་པས་མཛད་པ་རེད། སྐྱབས་སུ་མཆི། གང་ལ་བདག་གིས་ཕན་བཏགས་པ། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་བལྟ་བར་ཤོག། རྐྱེན་ངན་གྲོགས་སུ་ཁྱེར་བྱེད། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར། དེ་དག་ཀུན་ཀྱང་ཆོས་བརྒྱད་རྟོག་པའི་དྲི་མས་མ་སྦགས། ཆོས་ཀུན་སྒྱུ་མར་ཤེས་པས། ཞེན་མེད་འཆིང་བ་ལས་གྲོལ་ཤོག།